ཁྱོད་འདི་ཐོག་ལ་བསམ་འཆར་རུ་ཏིས་ཅིག་མ་ལབ་ནས་འགྲིག་གི་རེད། ད་ཡང་འདི་ཏིས་ཅིག་ཀོན་ཊོ་ཝར་ཤལ་ཆགས་སྲིད་རོ། ཁ་ཅིག་ལ་ན་མང་པོ་ཅིག་གིས་ལབ་ཀྱི་འདུག་འདི་རྒྱ་མི་སི་ཊེབ་འདྲ་ལབ་ཀྱི་འདུག་ག་ཅིག་རྐུབ་རྡོག་རྡོག་འདྲ་སྟོན། སྐྱེ་དམན་ཚོས་ཅིག་ལག་པ་བརྐྱངས་འདི་དངོས་གནས། སྤྱིར་བཏང་ནས་དབུས་གཙང་གི་གཞས་འཁྲབ་སྟངས་ལོགས་ཀ་ཡོད་རེད། ཁམས་གཞས་འཁྲབ་སྟངས་ལོགས་ཀ་ཡོད་རེད། དབུས་གཙང་འཁྲབ་སྟངས་དེ་ཚོ་མང་ཆེ་ཕྱག་འཁྱེར་སྟངས་དེ་ཚོ་ཏིས་འབྲིང་འབྲིང་བྱས་ནས་འཁྱེར་གྱི་ར། ཨ་ནི་ཁམས་གཞས་མང་ཆེ་ཕྱག་ཏིས་མཐོ་བོ་འཁྱེར་ནས་འཁྲབ་པའི་རིགས་ཡོད་རེད། གལ་སྲིད་ཁྱེད་རང་དབུས་གཙང་གི་ཕྱུ་པ་གྱོན་གྱི་ཡོད་ན། གང་ཟག་དབུས་གཙང་རང་གྱོན་ཐུབ་ན་དེ་དངོས་གནས་ཡག་པོ་རེད་བསམ་གྱི་འདུག་ར། གལ་སྲིད་ཁྱེད་རང་གིས་ཁམས་ཆས་གྱོན་གྱི་ཡོད་ན་ཡང་ཁམས་ཆས་གང་ཟག་ཁམས་ཆས་ཡིན་རྒྱུ་ཅིག་ར། ཨ་ནི་མི་མང་པོ་ཅིག་གིས་ཨ་ནི་སྦྱང་ཡའི་འདོད་པ་ཡོད་བྱས། དགེ་རྒན་མ་རག་རྒྱུ་བྱོས། ཨ་ནི་དྲ་རྒྱ་བརྒྱུད་ནས་སྦྱང་ན། ཡིན་གཅིག་མིན་གཅིག་དགེ་རྒན་དམིགས་བསལ་ཞིག་དགོས་མ་ར། ལགས་སེ། དེ་ནས་ཨ་ཅག་ཁྱོད་རང་ལྷག་དཀར་གྱི་སྒོར་གཞས་ཤིག་འདུག་འདི་ག་ལ་ཨ་ཅག་ཁྱོད་རང་གི་བསམ་འཆར་རུ་ག་འདྲ་འགྲོ་ཡོད། འདི་ཡག་ག་མཐོང་གི་འདུག་སྡུག་ག་མཐོང་གི་འདུག་ཨ་ཅག་ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཆ་ལ་ཨ་ཅག་བསྟན་སྒྲོན་ཊུ་ཊོ་རི་ཡལ་ར། ཨ་ཅག་ཡོད་རོ། ཨ་ནི་ཨ་ཅག་ལ་ཏོག་ཙམ་ངེད་ཀྱི་ག་རེ་ཟ་དྲི་བ་དྲིས་ལན་འདྲ་ཞིག་བཏང་བ་དྲན་སོང་ར། དང་པོ་དེ་ལ་ཨ་ཅག་ཁྱོད་རང་ངེད་ཀྱི་ཁ་ལོ་བརྒྱུད་ལམ་དེ་ན་སླེབས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ཅག་མོ་རང་ང་བིག་ཕེན་ཡིན། ག་ཅི་ལབ་ན་སྔོན་མ་ལོག་ཌའུན་གྱི་དུས་ཚོད་ལ་ཡོད། ཨ་ཅག་མོ་རང་གི་ཁ་ལེ་རེད། སྒྲ་སྙན་བཏང་ཡ་དང་གླིང་བུ་བྱས་པི་ཝང་བཏང་སྟངས་ཆ་ཚང་ཨ་ཅག་གིས་བརྙན་ཐུང་བཟོས་རེད་ར། གལ་སྲིད་ཁྱོད་རང་ཚོ་ཧ་གོ་མེད་ན་ངས་ཨ་ཅག་གི་བརྒྱུད་ལམ་གྱི་ཁ་བྱང་འདི་སྤྲད་བཞག་གོ། ཁྱོད་རང་ཚོ་འཚོལ་ཞིབ་བྱས་ན་འགྲིག་གི་རེད་ར། དམིགས་བསལ་གྱི་ཕྱི་རྒྱལ་ཁག་དེ་བ་ལ་ཡང་དོ་སྣང་ཆེན་པོ་འདུག་ཨ། ང་ཚོ་བོད་དོན་ཐོག་ལ་ར། ནི་ཁྱོད་རང་ཚོ་ཨ་ཅག་ཕོ་ལོ་བྱས་ན་འགྲིག་གི་རེད། ཚོགས་ཞུགས་མང་ཙམ་གནང་རོགས་གྱིས། འོན་ཏེ་ཞེས། ཨ་ནི་ཨ་ཅག་ཁྱོད་རང་སྐུ་མཁྱེན་གོ། ཨ་ཅག་ཁྱོད་རང་ངོ་སྤྲོད་ཆུང་ཆུང་ཞིག་གནང་རོགས་གྱིས་ད། ཐོག་མ་དེ་ལ་ཚང་མ་ལོ་ལ་ནི་བུ་ཡ་རབས་ཀྱི་བརྙན་ཐུང་ལེ་ཚན་གཟིགས་མོ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་དེ་ད་རིང་བུ་ཡ་རབས་ཐོབ་རྒྱ་གོ་རྒྱ་ཐུག་ཡས་དང་ཁོ་རང་གི་པོཌ་ཀ་སི་ཅིག་སྐད་ཆ་དྲིས་ན་འགྲིག་རེད་གསུངས་སོང་། འདི་ནང་བཞིན་གྱི་ང་རང་གི་ནམ་རྒྱུན་ནས་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་བོད་པའི་གི་རིག་གཞུང་ཐོག་ལ་ཤུགས་རྒྱག་བསྡད་ཀྱི་ཡོད་ར། ཨ་ནི་ཅིག་བོད་པའི་གི་སྲོལ་རྒྱུན་གྱི་རོལ་ཆ། ད་ས་ཕྱོགས་ག་ས་ག་ལ་བོད་པ་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་དམིགས་སུ་བཀར་ནས་དགེ་རྒན་མེད་དུས་ཨ་ནི་དྲ་ཐོག་ཐོག་ནས་ཡང་སྦྱང་ཡ་ཡོད་ཀྱི་འདི་འདྲ་ཅིག་ཨ་ནི་ངེད་ཀྱིས་གོ་སྒྲིག་བྱས་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་ལེ་ཚན་ཡུ་ཊུབ་ཆེ་ནལ་ལབ་རོ། འོ་འདི་གི་མིང་ལ་བསྟན་སྒྲོན་ཊུ་ཊོ་རི་ཡལ་ལབ་ནས་ཞུ་གི་ཡོད་རོ། ཨ་ནི་འདི་ནང་ལོགས་འགྲོ་ན་ཨ་ནི་ང་ཚོ་བོད་པའི་གི་ད་རོལ་ཆ། སྒྲ་སྙན། གླིང་བུ། པི་ཝང་། འདི་ནང་བཞིན་གྱི་ཨ་ནི་བོད་པའི་ད་དེང་སང་སྤྱི་ཚོགས་གོ་ཡ་ནས་སྒོར་གཞས་དར་དེ་གོ་ར། རེད་རེད། ཨ་ནི་ཁོ་རང་ཚོ་གི་རྐང་པ་འཁྲབ་སྟངས་དང་ཨ་ནི་ལག་པའི་གི་འཁྱེར་སོ་འདི་ཚོ་ངས་སློབ་ཁྲིད་བྱེད་བསྡད་ཀྱི་ཡོད། དྲ་རྒྱ་བརྒྱུད་ནས་སྦྱང་ཡ་ཡོད་རྒྱུ་ཅིག་རེད། ཨ་ནི་འོ་འདི་འདྲ་ཡིན། ཨ་ནི་ཚང་མ་ལོ་གཟིགས་ཡ་ཡིན་ན་བསྟན་སྒྲོན་ཊུ་ཊོ་རི་ཡལ་གྱི་ཆེ་ནལ་ནང་ལོགས་ལ་གཟིགས་རོགས་གནང་། ཨ་ནི་ཁོ་རང་གི་ད་ལྟ་གོང་ལ་ཞུ་བ་ནང་བཞིན་འདི་གི་དྲ་ཐོག་གི་བར་ལ་ཁ་བྱང་དེ་བྲིས་ཡོང་གི་རེད། ལགས་སོ། རེད། འདི་ནས་འདི་ལ་འོ་དྲན་སོང་། ག་རེ་ཟ། ཨ་ཅག་ཁྱོད་རང་སྔོན་མ་ཡུ་ཊུབ་ཁ་ལོར་ད་དང་པོ་བཟོས་དུས་ཅིག་ཡོད་ར། དམིགས་ཡུལ་ག་འདྲ་འདྲ་ཅིག་བཟུང་ནས་སླེབས་ཡོད་ར། ཨ་ཅག་ཁྱོད་རང་གི་ཅིག་ཡོད་ར། བརྙན་ཐུང་འདི་ཡུ་ཊུབ་ནང་སླེབས་དུས་ང་འགྲོ་ཡིན་ན་ད་ཨེན་ཊར་ཊེན་མེན་ཊི་ཁྱེར་སླེབས་དགོས་དྲན་བྱོས་ར། མི་མང་ལ་ར། ཨ་ཅག་ཁྱོད་རང་ག་འདྲ་འདྲ་ཅིག་ཨ་ནི་ད་ང་རང་འགྲོ་ཡིན་ན། བརྙན་ཐུང་བཟོ་དུས་ཙམ་པ་ལ་དང་པོ་ད་ང་རང་གི་བསམ་བློ་བརྗོད་ར་འོ་འདི། ཨ་ནི་དེང་སང་ད་དུས་རབས་21ཡིན་དུས་ཙམ་པ་ལ་འཁྲུག་ཆ་དོད་པོ་ར། རེད། ཨ་ནི་ང་རང་ཚོ་གི་རིག་གཞུང་འདི་ཅིག་ཉར་ཚགས་བྱས་ལ་ད་སོ་སོ་ངོས་ནས་ཨ་ནི་གོམ་པ་ཆུང་ཆུང་ཅིག་མེད་ནས་སྤྱི་ཚོགས་ལ་ཕན་ན་བསམ་ནས། ཨ་ནི་སྤྱིར་བཏང་ནི་ང་འདི་བརྙན་ཐུང་ནང་གདོང་པ་སྟོན་ནས་འདི་སྟོན་ཐུབ་མཁན་གྲངས་མེད་ར། ཡིན་ནའི་ད་སོ་སོ་ངོས་ནས་ཡང་ནམ་རྒྱུན་ནས་རིག་གཞུང་དང་འབྲེལ་བ་ཡོད་རྒྱུ་ལས་ཀ་བྱེད་བསྡད་དུས་ཙམ་པ་ལ། དྲ་རྒྱ་ནང་ལོགས་ལ་དེ་འདྲའི་སློབ་ཁྲིད་བྱེད་ན་ཡག་པོ་འདུག་དྲན་སོང་། དེ་ནང་བཞིན་གྱི་ཨ་ནི་ང་རང་མཉམ་དུ་ལ་ཨ་ནི་ང་རང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ར། ཁོ་རང་ཚོ་གི་བརྙན་ཐུང་བཟོ་ཡས་དང་པར་ལེན་བྱས་ཚང་མ་ཁོ་རང་ཚོ་རོགས་པ་དཔེ་ཡག་པོ་བྱས་སོང་། དེ་ནང་བཞིན་ང་རང་གི་ངོས་ནས་ཨ་ནི་སོ་སོ་གི་རོལ་ཆ་དེ་ཚོ་སློབ་ཁྲིད་བྱེད་ཀྱི་བསམ་བློ་དེ་འདྲས་སླེབས་ར། ཨ་ནི་མི་མང་པོ་ཅིག་གིས་ཨ་ནི་སྦྱང་ཡའི་འདོད་པ་ཡོད་བྱས། དགེ་རྒན་མ་རག་རྒྱུ་བྱོས། ཨ་ནི་དྲ་རྒྱ་བརྒྱུད་ནས་སྦྱང་ན་ཡིན་གཅིག་མིན་གཅིག་དགེ་རྒན་དམིགས་བསལ་ཞིག་དགོས་མ་ར། སོ་སོ་དྲ་རྒྱ་སྦྱང་མཁན་བྱུང་ན་ཨ་ནི་How to play Tibetan སྒྲ་སྙན་ལབ་ནས་ཊའི་ཊལ་འདི་འགོ་བརྗོད་འདི་འདུག་སེ་བཞག་ན། ཨ་ནི་འདུག་སེ་བྱས་ནས་བསྔོགས་ནས་འཚོལ་ན་རྙེད་ཡོད་རྒྱུ་ཅིག་དེང་སང་ཕྱི་རྒྱལ་གྱི་ཨིན་ཇི་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ད་ཅིག་མང་པོ་ཅིག་བོད་པའི་གི་རིག་གཞུང་སྒང་ལ་དོ་སྣང་བྱེད་ཀྱི་ཡོད་དུས་ཙམ་པ་ལ་ཁོ་ཚོ་ལས་འདུག་སེ་འཚོལ་ན་རྙེད་ཡོད་རྒྱུ་ཞིག་དེ་འདྲའི་འདྲ་བོ་ཅིག་བསམ་བློ་འཁོར་ནས་ངས་བརྙན་ཐུང་ལེ་ཚན་འདི་བཟོས་ཡིན། དཔེ་ཡག་པོ་གསུངས་གནང་ར། ཨ་ཅག་ཁོ་རང་གི་བསམ་བློ་ཅིག་ཡོད་ར། ད་གཙོ་བོ་འདི་ད་འདིར་ད་བོད་ཀྱི་རིག་གཞུང་འདི་ར་མང་དུ་སྤེལ་ལེ་ར་ད་རང་ར། ཨ་ནི་དྲི་བ་གཉིས་པ་འདི་ར། ཨ་ཅག་ཁྱོད་རང་གིས་ད་ལྟ་སློབ་ཁྲིད་ ནང་ལ་ར་སློབ་ཁྲིད་ལེ་ཚན་ནང་ལ་ར་ཨ་ཅག་ཁྱོད་རང་གི་གཞས་འཁྲབ་སྟངས་ཡིན་ནའི་འདྲ་རོལ་ཆ་བཏང་སྟངས་ཡིན་ནའི་སྲོལ་རྒྱུན་རང་སྒང་ལ་རེད་དོ། འོ་འདི་ད་རྒྱུ་མཚན་ག་འདྲ་རུ་ཡིན་ན། ངེད་ཀྱིས་ད་ལྟ་སློབ་ཁྲིད་ལེ་ཚན་འདི་སྲོལ་རྒྱུན་རང་སྒང་ལ་བཟོ་ཡས་ཀྱི་རྒྱུ་མཚན་དེ་ག་ཡིན་ལབ་ན། ད་དེང་སང་དེང་དུས་དང་འདི་འདྲའི་མང་ཆེ་དེང་དུས་ཀྱི་རོལ་ཆ་ཡིན་ནའི་རེད། ཨ་ནི་ང་རང་ཚོ་གི་རིག་གཞུང་འདི་བརླག་འགྲོ་འདུག་ག་ལེ་ག་ལེ། འོ་འདི་གི་ད་ཅིག་མ་བརླག་ན་བསམ་ནས་མུ་མཐུད་ནས་རྒྱུན་སྐྱོད་ཅིག་མུ་མཐུད་ནས་བསྡད་ཐུབ་ན་བསམ་ནས་ད་འོ་འདི་ག་ལ་ཤུགས་རྒྱག་བསྡད་ཀྱི་ཡོད་ར། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྲོལ་རྒྱུན་གྱི་རོལ་ཆ་དང་འདི་འདྲའི་སྒང་ལ་ཡང་ཏིས་དོ་སྣང་ཏིས་ཉུང་ཉུང་འདུག་བསམ་གྱི་འདུག་ར། ཅིག་ལྷག་དཀར་འཁྲབ་པ་དང་འདི་ཚོ་ད་ཧང་སང་ཡག་པོ་འདུག་ར། ཨ་ནི་རྐང་འདི་ད་གཙོ་བོ་ང་ཚོ་རིག་གཞུང་རང་ཅིག་ཡོད་ར། འོ་འདི་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་བྱས་འདི་དཔེ་གལ་ཆེན་པོ་མཐོང་སོང་ར། འོ་འདི་གི་ཡིན་ཟེར། ལགས་སེ། དེ་ནས་ཨ་ཅག་ཁྱོད་རང་ལྷག་དཀར་གྱི་སྒོར་གཞས་ཤིག་འདུག་འདི་ག་ལ་ཨ་ཅག་ཁྱོད་རང་གི་བསམ་འཆར་རུ་ག་འདྲ་འགྲོ་ཡོད། འདི་ཡག་ཡག་ག་མཐོང་གི་འདུག་སྡུག་ག་མཐོང་གི་འདུག་ཨ་ཅག་ཁྱོད་རང་གི་བསམ་ཚུལ་ལ་ག་འདྲ་འགྲོ་མཐོང་གི་འདུག་ད་ད་ལྟ་ཁོ་རང་གིས་འདི་དྲི་བ་བསྐུར་དུས་ཙམ་པ་ལ་ཡང་ང་ཡང་ད་གཟབ་གཟབ་བྱས་ནས་མ་ལབ་ན་ཡང་ཏག་ཏག་ཞིག་ཡིན་མ་རེད་བ། རེད་རེད་རེད། ད་ང་རང་ནམ་རྒྱུན་ནས་ད་ཅིག་སོ་སོ་གི་ནམ་རྒྱུན་གྱི་ཉིན་རེའི་བྱེད་བཞག་ནང་ལོགས་ལ་ད་ང་རང་དང་རིག་གཞུང་གི་འཁྲབ་སྟོན་འདི་འབྲེལ་བ་ཡོད་དུས་ཙམ་པ་ལ། ལྷག་དཀར་འདི་དངོས་གནས་ཡག་པོ་མཐོང་གི་འདུག་ར། ཅིག་ང་རང་ཚོ་གི་བོད་པའི་གི་རིག་གཞུང་འདི་ཚོ་ཉར་ཚགས་བྱས་དང་མུ་མཐུད་ནས་གནས་ཡས་དང་། ཅིག་ཆས་གོས་འདི་ཚོ་ཚང་མ་ཁྱབ་བསྒྲགས་ཡོང་ཡས་དང་བོད་པའི་གི་ངོ་བོ་འདི་ཤུགས་ཆེན་པོ་ཅིག་འཛིན་ཡས་ལ་དཔེ་ཡག་པོ་མཐོང་སོང་ར་ངེད་ཀྱིས། ཨ་ནི་ལྷག་དཀར་གཞས་འཁྲབ་ཡས་ལ་ད་ཅིག་གཞས་འཁྲབ་སྟངས་སྣ་ཁ་མང་པོ་ཡོད་ར་ད། རེད་རེད། ལུང་ཚན་མང་པོ་ཡོད་ར་འཁྲབ་སྟངས་ལོགས་ཀ་ལོགས་ཀ། ནི་དབུས་གཙང་གཞས། ཁམས་གཞས། འབའ་གཞས། དེ་ནང་བཞིན་མདོ་སྟོད་གཞས། ད་མདོ་སྨད་ཆ་ཚང་འབྱོར་ར་འཁྲབ་སྟངས་ལོགས་ཀ་ལོགས་ཀ་ཡོད་ར། དེ་ཁོ་རང་ཚོ་གི་འཁྲབ་སྟངས་ཁུངས་ག་འདྲ་ཡིན་པའི་འབྱོར་ར་འོ་འདི་ཡང་དག་པ་ཅིག་འཁྲབ་པའི་འབྱོར་ར་འཁྲབ་ན་སྤུས་དག་པོ་ཅིག་ཚང་མ་མ་འདྲེས་ནས་འཁྲབ་ན་ཡག་པོ་ཡོད་རེད་བསམ་གི་འདུག་ད་ང་རང་ཚོ་ནམ་རྒྱུན་ཅིག་འཁྲབ་སྟོན་དང་དེ་འདྲའི་མཉམ་དུ་ལས་ཀ་བྱེད་དུས་དུས་ཙམ་པ་ལ། ཨ་ནི་བསྲེ་ལྷད་མེད་མགྱོགས་བྱོས་ར། ཡིན་ན་གཙང་མ་གཙང་རྐྱང་འཁྲབ་པ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ར། རེད་དང་རེད་དང་། རེད་དང་དངོས་གནས་ཨ་ནི་དེང་སང་ཨ་ཅག་ཁྱོད་འདི་ཐོག་ལ་བསམ་འཆར་རུ་ཏིས་ཅིག་མ་ལབ་ནས་འགྲིག་གི་རེད། ད་ཡང་འདི་ཏིས་ཅིག་ཀོན་ཊོ་ཝར་སི་ཡལ་ཆགས་སྲིད་ར། ཁ་ཅིག་ལབ་ན་མང་པོ་ཅིག་གིས་ལབ་ཀྱི་འདུག་འདི་རྒྱ་མི་སི་ཊེབ་འདུག་ལབ་ཀྱི་འདུག་ཅིག་རྐུབ་རྡོག་རྡོག་འདྲ་སྟོན་སྐྱེ་དམན་ཚོས་ཅིག་ལག་པ་བརྐྱངས་འདི་དངོས་གནས་ལབ་དགོས་རེད། ང་འདི་ཐོག་ལ་ཅིག་ལྟ་སྟངས་ལྟ་ན་ཡང་ཁ་ཤས་ཀྱིས་ཀམ་པེར་བྱེད་ཤེས་རོགས། བརྙན་ཐུང་གཉིས་ཡོད། གཅིག་ཕྱོགས་ལ་རྒྱ་མི་རྒྱ་གཞས་འཁྲབ་རྒྱུ་ཞིག་བཞག་ཤག་གཅིག་ཕྱོགས་ལ་ང་ཚོ་ད་ལྟ་སྒོར་གཞས་འཁྲབ་ཀྱི་ཡོད། དེང་སང་འཁྲབ་ཀྱི་འདུག་བོད་ནང་ལོགས་ནས། འོ་འདི་ད་འདི་ཐོག་ལ་ང་ད་ཞེ་དྲག་ཧ་གོ་མེད། ཁ་ཤས་ཨ་ཅག་ཁྱོད་རང་ད་ཟློས་གར་སྒང་རང་ར་སློབ་སྦྱོང་བྱས་དུས་ཨ་ནི་ཨ་ཅག་ཁྱོད་རང་བསམ་ཚུལ་རུ་ག་འདྲས་འདུག་ཅེས། ལགས་སོ། ད་འདི་ང་མི་གང་ཟག་གཅིག་ཡོད་ར། ཐག་གཅོད་ན་ཏག་ཏག་བསྡད་ཡོད་མ་ར། ཡིན་ནའི་ད་སོ་སོ་སོ་གི་བསམ་ཚུལ་འདི་བཤད་ཆོག་གི་ར། རེད་རེད། ཨ་ནི་ད་ལྟ་ལྷག་དཀར་འཁྲབ་དུས་ཙམ་པ་ལ་ཨ་ནི་ཅིག་ཕྱག་མཐོ་བོ་བརྐྱངས་ནས་འཁྲབ་པའི་བརྗོད་ར། ཨ་ནི་འདི་ཡང་རྒྱ་མིའི་འཁྲབ་སྟངས་རེད་ལབ་འདི་ཏག་ཏག་མ་རེད་ལབ་ན་ནི་ཏག་ཏག་ཞིག་བསྡད་ཡོད་མ་ར། དེང་སང་དུས་ཚོད་འགྱུར་བ་འགྲོ་གི་ཡོད་དུས་ཙམ་པ་ལ་དུས་ཚོད་དུས་ཚོད་ལ་ཡང་འཁྲབ་སྟངས་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་སྤྱིར་བཏང་ནི་དབུས་གཙང་གི་གཞས་འཁྲབ་སྟངས་ལོགས་ཀ་ཡོད་རེད། ཁམས་གཞས་འཁྲབ་སྟངས་ལོགས་ཀ་ཡོད་རེད། དབུས་གཙང་འཁྲབ་སྟངས་དེ་ཚོ་མང་ཆེ་ཕྱག་འཁྱེར་སྟངས་དེ་ཚོ་ཏིས་འབྲིང་འབྲིང་བྱས་ནས་འཁྱེར་གྱི་ར། ཨ་ནི་ཁམས་གཞས་མང་ཆེ་ཕྱག་ཏིས་མཐོ་བོ་འཁྱེར་ནས་འཁྲབ་པའི་རིགས་ཡོད་རེད། ད་ལུང་པ་ལོགས་ཀ་ལོགས་ཀ་ལ་འཁྲབ་སྟངས་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་ཡིན་ནའི་ད་གཙོ་བོ་དེ་ག་རེ་ལབ་ན་ང་རང་ཚོ་བོད་མི་ཚང་མ་གི་ཡོད་ར། ཅིག་སོ་སོ་གི་རིག་གཞུང་དེ་ཉར་ཚགས་བྱས་ལ། འབད་བརྩོན་གནང་ཡས་དང་ཨ་ནི་ཁོང་ག་རེ་གི་འཁྲབ་ཀྱི་ཡོད་ནའི་འོ་འདི་སྤུས་དག་པོ་ཅིག་བསྲེ་ལྷད་མེད་མགྱོགས་ཅིག་འཁྲབ་པའི་དཔེ་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་ད་ང་རང་གི་བསམ་ཚུལ་ཡིན་ར། ཁྱེད་རང་གི་དྲི་བ་བསྐུར་བ་ཞིག་སོང་། ལགས་སེ། ཨ་ནི་སྤྱིར་བཏང་ནི་རེད་འོང་སྒོར་གཞས་འཁྲབ་དུས་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་ག་ཅི་ལབ་ན་དེང་སང་ག་ལེ་ར་ཟེར་འདི་རྒྱ་མི་གི་པྲོ་པ་གན་ཌ་མང་པོ་བླུག་གི་འདུག་ད་ང་གོ་ཡ་ལ་ང་དེ་བོད་ནང་ལོགས་བརྙན་ཐུང་འདྲ་མང་པོ་ལྟ་གི་ཡོད་ར། ཨ་ནི་སྙིང་རྗེ་བོད་ལ་དངོས་གནས་ཤ་ཚ་ཡོད་མཁན་དེ་ཚོ་གི་དཔེ་ཤུགས་རྒྱག་གི་འདུག་ད་ག་ལེ་ང་ཚོ་འཁྲབ་སྲོལ་ཡོད་ར། ད་འདི་ལ་དོ་སྣང་བྱས་ཏེ་ཁ་ཅིག་རྗེས་མ་འབྲས་དཀར་བྱས་ན་སྤྲད་ཀ་བྱས་ན་ལེགས་ར། འབྲས་དཀར་བྱས་ན་དཔེ་ཉེན་ཁ་ཆེ་བོ་ཆགས་ར། ཨ་ནི་རྒྱ་མི་གིས་ད་ང་ཚོ་བོད་པ་དང་བོད་འདི་དང་ང་ཚོ་གཅིག་ལབ་ན། བོད་འདི་ས་ཆ་ང་ཚོ་རེད་ལབ་ན། དབྱེ་བ་དཔེ་མེད་གི་འགྲོ་ཆ་ཡ་ཆོག་ཁ་ཅིག་ང་ཚོ་གཞས་འཁྲབ་ན་ཆ་ཚང་རྒྱ་མི་གི་ཀ་ལ་སི་ཀལ་འདི་ཚོ་སྟོན་ལེ་དུས་ར། ང་ཚོ་མ་རེད་ལབ་ས་མེད་གི་འགྲོ་ཆེ་འདི་ཆགས་ཀྱི་རེད་དྲན་དུ་མ་འོངས་པ་ད་ལྟ་ད་ཧ་གོ་མ་རེད། ང་ཚོ་ཚང་མ་སྒོར་གཞས་འཁྲབ་དུས་དཔེ་སྐྱིད་པོ་ར། ཚང་མ་འཆམ་པོ་ཕྱིན་མཐུན་པོ་ཕྱིན་འདི་སྐྱིད་པོ་ཕྱིན་བསྡད་ཡོད་རེད། ང་ཚོ་ཡང་ཨེ་འདྲ་ལབ་མཁན་དེ་ཡང་ཏིས་འདི་འགྲོ་ད་པར་ཊི་སི་པོ་ལར་ལབ་ར། སྐྱིད་པོ་བཏང་བསྡད་རྒྱུ་དེ་སྐྱིད་པོ་མ་བཏང་ལབ་རྒྱུ་འགྲོ་ཡོད་རེད། ཨེ་འདྲ་ལབ་དགོས་མ་རེད་ད། འཁྲབ་རྒྱུ་དེ་དངོས་གནས་གཙང་མ་གཙང་རྐྱང་འཁྲབ་རོགས་བྱེད་ར། འགོ་ཚུགས་ནས་སོ་སོ་འགོ་ཚུགས་ནས་རི་སར་ཆི་བྱས་ནས་འོ་དེ་ཞུ་དོ་ཞུ་ཟེར་ང་ཡ་དེ་ཡག་པོ་འགྲོ་ཟེར་ར་ས་རེད་ཡ། ཨ་ནི་ ཨོ། གཅིག་ང་འདི་ཞུ་འདོད་བྱུང་ས། ད་དེང་སང་རྐང་འདི་ང་ཚོ་ད་ལྷག་དཀར་ཉིན་མོ་སྲུང་བརྩི་བྱེད་དགོས་ར་ཡ། ད་ང་རང་གི་མི་སྒེར་གཅིག་གི་མཐོང་ཚུལ་འདི་བཤད་ཀྱི་ཡོད་ར། ལྷག་དཀར་སྲུང་བརྩི་བྱས་འདི་ཧང་སང་གི་གལ་ཆེན་པོ་ཆགས་ཡོད་ད་ར། ང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ནི་རིག་གཞུང་དར་ཁྱབ་ཡོང་ཡས་དང་ད་རྐང་དམིགས་སུ་བཀར་ནས་ད་ཅིག་ང་ཚོ་ད་རིང་ཉིན་མོ་འདི་ང་ཚོ་བོད་ཆས་གྱོན་དགོས་ལབ་ཡོད་ར། འོ་འདི་གི་དབྱིངས་འདི་ཤུགས་ཆེན་པོ་སླེབས་ཀྱི་འདུག་ལྷག་དཀར་ལབ་དུས་ཙམ་པ་ལ་ཨ་ནི་ཅིག་གཞས་འཁྲབ་ཡས་དང་འདི་ནང་བཞིན་གྱི་ཕྱུ་པ་གྱོན་ནས་ཅིག་སོ་སོའི་གི་ཆས་གོས་གྱོན་འགྲོ་ཡས་ཀྱི་དབྱིངས་འདི་དཔེ་ཤུགས་ཆེན་པོ་འདུག་ར། འདི་ནང་བཞིན་གལ་སྲིད་ཕྱུ་པ་གྱོན་ནས་འགྲོ་གི་ཡོད་དུས་ཙམ་པ་ལ། གལ་སྲིད་ཁྱེད་རང་དབུས་གཙང་གི་ཕྱུ་པ་གྱོན་གྱི་ཡོད་ན། གང་ཟག་དབུས་གཙང་རང་གྱོན་ཐུབ་ན་འདི་དངོས་གནས་ཡག་པོ་རེད་བསམ་གྱི་འདུག་ར། གལ་སྲིད་ཁྱེད་རང་གི་ཁམས་ཆས་གྱོན་གྱི་ཡོད་ན་ཡང་ཁམས་ཆས་གང་ཟག་ཁམས་ཆས་ཡིན་རྒྱུ་ཅིག་ད་ཅིག་ད་ལྟ་དུས་ཚོད་ལ་ལྟ་དུས་ཙམ་པ་ལ་དབུས་གཙང་ཕྱེད་ཀ་ཁམས་ཆས་ཕྱེད་ཀ་སྤྲས་ནས་གྱོན་མཁན་མང་པོ་འདུག་ར་ཡ། འདི་འདྲའི་མཐོང་དུས་ཙམ་པ་ལ་ཡོད་ཨ་ནི་ད་ང་ཚོ་གི་ད་ང་རང་གི་ལོ་ཡིན་ན་ལས་ཀ་འདི་རིག་གཞུང་མཉམ་དུ་ཆགས་ཀྱི་ཡོད་དུས་ཙམ་པ་འདི་འདྲའི་གྱོན་དུས་ཙམ་པ་ལ་ཨ་ཙི་དྲན་གྱི་འདུག་ར། ད་འདི་ཡང་མིན་ན་གཙང་མ་གཙང་རྐྱང་ཅིག་གྱོན་ན་དྲན་གྱི་འདུག་བསམ་བློ་ནང་ལོགས་ལ་ཡོད་ཨ། ད་ང་ཚོ་ལ་ན་ནི་བསྡད་ཀྱི་མ་རེད་བ་ཏག་ཏག་ཅིག་འཁྲབ་ཆས་གྱོན་གྱི་ཡོད་ན་དབུས་གཙང་གཙང་མ་གཙང་རྐྱང་ཅིག་ཁམས་ཆས་གྱོན་གྱི་ཡོད་ན་ཁམས་ཆས་གཙང་མ་གཙང་རྐྱང་ཅིག་ད་འདི་གི་འགྲོ་སྟངས་འདི་ཡོད་ར། ངེད་ཀྱི་ཆས་གོས་གྱོན་སྟངས་འགྲོ་སྟངས་འདི་ངེད་ཀྱི་བརྙན་ཐུང་ལེ་ཚན་ནང་ལོགས་ལ་ཡོད་ར། ཨ་ནི་ཆས་གོས་དབུས་གཙང་གི་ཆས་གོས་ག་འདྲས་གྱོན་གྱི་ཡོད་མེད་འོ་འདི་བརྙན་ཐུང་ཅིག་བཟོས་ཡོད། ཨ་ནི་ཁམས་ཆས་གྱོན་གྱི་ཡོད་ན་ཁམས་ཆས་ག་འདྲས་གྱོན་གྱི་ཡོད་མེད་འོ་འདི་བཟོས་ཡོད། ཨ་ནི་ད་ཅིག་ཆས་གོས་གྱོན་སྟངས་འདི་ཚོ་ཚང་མ་ངས་འདུག་བརྙན་ཐུང་ཅིག་བཟོས་བཞག་ཡོད་ར། ཁྱེད་རང་ཚོ་གཟིགས་དང་ར། རེད་རེད། ངས་དེ་བཞག་གོ་ར། ཨ་ཅག་གིས་བརྙན་ཐུང་བཟོས་ཀྱི་ཡོད་ར། ཁྱེད་རང་ཚོ་ལིང་ལ་འགྲོ་བྱས་འདི་ཕྱིན་ན་འགྲིག་གི་རེད་ར། ད་འདི་ང་ཚོ་ད་འདི་ག་ལ་ཁ་ར་སྲོལ་རྒྱུན་ག་ལ་མང་དྲགས་ཟེར་བ། ད་འདི་ཨེན་ཊར་ཊེན་མེན་ཊི་ག་ལ་རེད་འདུག་ནོ། ཨ་ཅག་ཁྱོད་རང་ད་ང་ཚོ་བོད་པ་ཡུ་ཊུབ་པར་ལྟ། བོད་པ་ཡུ་ཊུབ་ལྟ་གི་ཡོད། ང་ཚོ་རྒྱ་བཙན་བྱོལ་ནས་ཡུ་ཊུབ་པར་བརྙན་ཐུང་ལྟ་གི་ཡོད། ཨ་ཅག་ཁྱོད་རང་ད་དགའ་ཤོས་སུ་ལ་དགའ་ཤོས་དུ་སུ་ཡིན་ན། ཊོབ་ཐི་རི་དུ། ཨ་ཅག་ཁྱོད་རང་ད་གསུམ་ཡོད་ར། ངེད་ཀྱི་བརྙན་ཐུང་ད་བོད་པའི་གི་བརྙན་ཐུང་བཟོ་མཁན་ནང་ལོགས་ནས་དགའ་ཤོས་གཅིག་ང་ཊེཌ་དཀོན་མཆོག་ཡིན་ར། ཨོ་ཊེཌ་དཀོན་མཆོག་ཚང་མས་དགའ་བོ་བྱེད་ས་རེད། ཊེཌ་དཀོན་མཆོག་ཡིན་ར། རྒྱུ་མཚན། རྒྱུ་མཚན་ག་ཅི་ལབ་ན་ནི་ཁོ་རང་གིས་ཅིག་མི་ཉམ་ཐག་ལ་ཅིག་རོགས་པ་བྱས་དང་ཨ་ནི་ང་ཚོ་གི་ད་ནམ་རྒྱུན་ནས་གོང་ས་མཆོག་གི་བཀའ་སློབ་ཕེབས་བསྡད་ཡོད་ར། རེད། ཉམ་ཐག་སྐྱོ་བོ་ལ་རོགས་པ་བྱེད་དགོས་རེད། དེ་ནང་བཞིན་གྱི་མི་བཟང་པོ་བྱེད་དགོས་རེད་ཟེར་བ། ཨ་ནི་ང་ཚོའི་གི་བོད་པའི་གི་སེམས་རྒྱུད་ལ་ཨ་ནི་བྱམས་སྙིང་རྗེ་ལབ་དེ་ཡོད་ར། ཨ་ནི་འོ་འདི་མ་ངོ་ད་པྲེག་ཊི་ཀལ་ལི་དབྱིན་སྐད་ནང་ལ་ད་པྲེག་ཊི་ཀལ་ལི་སྟོན་ནས་ཨ་ནི་ཁོ་རང་གི་ད་གོ་རྟོགས་སྤྲད་ཀྱི་ཡོད་ར། ང་ཚོ་བོད་པ་ལ་མི་འདི་བྱམས་བརྩེ་ཡོད་རྒྱུ་གི་མི་དེ་འདྲ་ཞིག་རེད་ལབ་ནས་ཨ་ནི་ཁོ་རང་གི་དེ་དྲ་རྒྱ་བརྒྱུད་ནས་ཤུགས་ཆེན་པོ་ཞིག་ཁྱབ་བསྒྲགས་འགྲོ་དུས་ཙམ་པ་ལ་འདི་མིག་དཔེ་བཟང་པོ་ཞིག་མཐོང་གི་འདུག་ར། ཨ་ནི་འོ་འདི་ཁོ་རང་གི་བརྙན་ཐུང་ལ་ང་100%་ནས་100་ཨ་ནི་ང་རང་ནམ་རྒྱུན་ནས་རྒྱབ་སྐྱོར་ཡོད། རེད། ཨ་ནི་ཁོ་རང་ལྟ་བསྡད་ཀྱི་ཡོད་ར། རེད་རེད། ཨ་ནི་ཁོ་གཅིག་འདི་ག་རེ་ཡག་པོ་མཐོང་ལབ་ན། ཁ་ལོ་ང་ཚོ་གཞན་པ་བོད་པ་ཡིན་མིན་ཧ་གོ་མ་རེད་བ། རེད། ཁོ་གི་བརྙན་ཐུང་རྫོགས་ཚར་ནས་འོ་སྐུ་མདུན་གྱི་ཀོ་ཊེ་ཤན་འདི་ཚོ་སྦྱར་གྱི་འདུག་བ། འདི་ང་དཔེ་ཡག་པོ་མཐོང་འདུག་ཡ། ང་ད་ཊེཌ་དཀོན་མཆོག་ཞིག་དང་ངོ་མ་ནས་ཕེན་ཡིན། ཨ་ཙེ་ད་ཚང་མ་རེད་དྲན་འདུག་ར། ཨ་ནི་གཉིས་པ་འདི། ཨ་ནི་ད་གཉིས་པ། གཉིས་པ་ད་བརྙན་ཐུང་ལེ་ཚན་བཟོ་མཁན་སུ་ཡོད་རེད། ད་ང་ཞུ་ཞུ་ལྟ་གི་མེད། ཡིན་ནའི་ང་མང་ཆེ་པོ་ཌི་ཀེ་སི་ར། པོ་ཌི་ཀེ་སི། འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་རེད་དོ། ཅི་དང་། ང་ཚོ་བརྙན་ཐུང་ལེ་ཚན་ད་བརྙན་ཐུང་བཟོ་མཁན་མང་པོ་ཡོད་ར། བོད་པ་གཅིག་པུ་མ་རེད། དབྱིན་ཇི་དང་རྒྱ་གར་དང་མང་པོ་ཡོད་ར། རེད་རེད་རེད། དེ་ནང་ལོགས་ནས་ཨ་ནི་འཕྲོད་བསྟེན་ཡོད་རྒྱུ་སྒང་ལ་ཨ་ནི་དེང་སང་ད་དུས་ཚོད་ལ་འཕྲོད་བསྟེན་བྱེད་དེ་གལ་ཆེན་པོ་ར། ཚང་མ་འཁྲུག་ཆ་བདེ་བོ་ཡོད་དུས་ཙམ་པ་ལ་ཚང་མ་འཕྲོད་བསྟེན་སྒང་ལ་དོ་སྣང་ཞེ་དྲག་སླེབས་ཀྱི་མི་འདུག་རེད། འོ་འདི་འཕྲོད་བསྟེན་ཡོད་རྒྱུ་པོ་ཌི་ཀེ་སི་དང་འདི་འདྲས་ང་མང་པོ་ཉན་གྱི་ཡོད་ར། ཨ་ནི་བོད་པ་ནང་ནས་ད་ཊེཌ་དཀོན་མཆོག་ལྟ་གི་ཡོད་ངས་མང་ཤོས། ཨ་ནི་ཨ་ཅག་ཁྱོད་རང་ག་རེ་གཞིས་ཆགས་ག་ནས་ཡིན་པས། ཨ་ལས་ང་ཀོ་ལི་གྷལ་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་རེད་ལ། དོན་ལྡན་གླིང་རེད་བ། དོན་ལྡན་གླིང་། ད་ལྟ་རྐང་རྩེད་སྤོ་ལོ་རྩེད་བསྡད་ཤག་ད། རྐང་རྩེད་སྤོ་ལོ་རྩེད། གཞིས་སེམས་རྩེད་བསྡད་ཤག་ད། ཨ་ཅག་ག་དུ་པོ་ཌི་ཀེ་སི་བྱེད་རེས་བྱེད་ལབ་པ་སྙིང་རྗེ། ཨ་ཅག་མོ་རང་གིས་གོ་སྐབས་སྤྲོད་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རེད་བ། ཨ་ནི་འདི་ལབ་དགོས་དྲན་སོང་ག་ལ་ཡོད་རེད། འོ་ཨ་ཅག་ཁྱེད་རང་གི་ཕ་ཡུལ་ག་ནས་རེད། གམ་པ་ལ་མོ་ཡིན་ར། ངའི་ཨ་མ་ལགས་གམ་པ་ལ་མོ་རེད། ངའི་པཱ་ལགས་སྡེ་དགེ་རེད། ཨ་ནི་ཀོ་ལི་གྷལ་གཞིས་ཆགས་ནི་ད། ཨ་ལས་ལགས་སེ། ཁམས་སྡེ་དགེ་རེད་འདུག་ཨ་ཅག་མོ་རང་ད་ཕ་ཡུལ་དུ་ཁམས་སྡེ་དགེ་རེད་འདུག་ར། ཨ་ནི་ཨ་ཅག་ཁྱོད་རང་ཐུག་པ་དཔེ་དགའ་བོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ཨ་ཅག་ཁྱོད་རང་བརྙན་ཐུང་མུ་མཐུད་ནས་བཟོ་རོགས་བྱེད། དངོས་གནས་ཁོ་རང་དཔེ་ཡག་པོ་བཟོས་འདུག་ང་སྔོན་མ་ལོག་ཌའུན་གྱི་དུས་ཚོད་ལ་ཨ་ཅག་གི་བརྙན་ཐུང་མང་པོ་བསྟན་ཡོད་ར། སྒྲ་སྙན་རོལ་དབྱངས་དེ་ཚོ་དཔེ་ཡག་པོ་རོལ་ཆ་ལེགས་ར་ཨ་ཅག་རོལ་ཆ་རིགས་ཨ་ཅག་གིས་དཔེ་ཡག་པོ་ལབ་ཀྱི་འདུག་ཨ་ནི་ཁྱོད་རང་ཚོ་ད་བོད་པའི་གི་ཆས་གྱོན་སྟངས་བྱོས་ར། སྒོར་གཞས་འཁྲབ་མཁན་ཚོ་ཡང་སྙིང་རྗེ་ཁ་ལོག་ད། ཀོན་ཕིའུ་སྒང་ལ་ཡོད་མཁན་ཀོན་ཕིའུ་ཤན་སྒང་ཡོད་མཁན་ཡོད་ར། ད་དགོངས་མ་ཚོམ་མཁན་ག་ལེ་རེད་ཆས་གྱོན་སྟངས་ཞུ་ར། ཨ་ཅག་མོ་རང་གི་བརྙན་ཐུང་གཟིགས་ན་ཨ་ནི་ཁྱོད་རང་ཚོ་ཡག་པོ་གཙང་མ་མགོ་ཚོས་ཀྱི་རེད་དྲན་གྱི་འདུག་ར། ཨ་ནི་ཨ་ཅག་མོ་རང་འགྲོ་ན་ཟློས་གར་སྒང་ལ་རྦད་ཁོ་ར་སློབ་སྦྱོང་བྱེད་ཚར་མཁན་རེད་ར། ཨ་ནི་འདི་ག་ཨ་ཅག་ལས་ད་ཡག་ཧ་གོ་དྲན་གྱི་འདུག་ར་ངེད་ཀྱི་ཡ། ཨ་ནི་ཨ་ཅག་གི་ལབ་རྒྱུ་དེ་དངོས་གནས་ལབ་ཀྱི་རེད་དྲན་གྱི་འདུག་ར། འོ་འདི་འདྲ་ཅིག་ཡིན། ཨ་ནི་ངེད་ཀྱི་ཆེད་ལས་འདི་དགེ་རྒན་བྱས་ནས་ལོ་15་འགྲོ་གི་ཡོད་ར། ཨ་ལེ་ལེ་ལེ། ཟློས་གར་རང་སྒང་ལ། ཨ་ནི་ཁྱོན་བསྡོམས་ལོ་18་ལྷག་ཅིག་ད་ཟློས་གར་རང་སྒང་ལ་འདུག་ངའི་ཆེད་ལས་འདི་རང་སྒང་ལ་བྱེད་འགྲོ་བསྡད་ཡོད་ར། ཨ་ནི་ད་ལྟ་ངེད་ཀྱི་ད་ད་རིང་བུ་ཡ་རབས་དངོས་སུ་ཐུག་སོང་ར། ནམ་རྒྱུན་ཡིན་ན་ང་ཞུ་ཞུ་ང་ཐུག་གི་མི་འདུག་ར། ག་ལ་ང་ད་རིང་ངོ་ཤེས་པ་ཅིག་བརྒྱུད་ནས། རེད་རེད་རེད། ཨ་ནི་བུ་ཡ་རབས་དེ་ལ་ཡོད་རེད་ལབ་སོང་། དགེ་བཤེས་ལགས་བརྒྱུད་ནས། དགེ་བཤེས་ལགས་བརྒྱུད་ནས་ཨ་ནི་བུ་ཡ་རབས་ཐུག་སོང་། ཨ་ནི་ཁོ་རང་གིས་པོཌ་ཀེ་སི་ཅིག་བཟོས་ན་འགྲིག་གི་འདུག་ལབ་ནས། རེད། སྐད་ཆ་དྲིས་ར་འགྲིག་གི་རེད་པས་ལབ་ནས། རེད། ཨ་ནི་ངེད་ཀྱིས་ད་ང་ར་གྲ་སྒྲིག་ཡིན་ར། ཨ་ནི་ངེད་ཀྱིས་འགྲིག་གི་རེད་ལབ་བཞིན་ར། ནོ་འོ་འདི་གིས་ང་ར་ནམ་རྒྱུན་ནས་ཁོ་རང་ལྟ་གི་ཡོད་ར། བརྙན་ཐུང་། ཨ་ནི་ད་ལྟ་བོད་པ་སྤྱི་ཚོགས་ནང་ལོགས་ད་ཅིག་ཨ་ནི་ག་ལ་ཡིན་ད། གནས་ཚུལ་ཚ་བོ་ཚ་བོ། ཚ་བོ་ཚ་བོ་གནས་ཚུལ་ཚ་བོ་ཚང་མ་ཁོ་རང་གིས་མར་སྟོན་གྱི་འདུག་ར་བརྙན་ཐུང་ནང་ལོགས་ལ། ད་རིང་ངེད་ཀྱིས་ད་ཁོ་གི་བརྙན་ཐུང་བརྒྱུད་ནས་ཁོ་རང་གི་གཟིགས་མོ་གཟིགས་མཁན་ཡོད་ར། ཁོ་ཚོ་བརྒྱུད་ནས་ཡང་ཏིས་ཅིག་གོ་རྟོགས་ཡོང་ན་བསམ་སོང་ར། བོད་པའི་གི་ལོ་ཆུང་ཆུང་འདི་ཚོ་ལ། ཨ་ནི་ཅིག་རིག་གཞུང་དང་འདི་འདྲའི་སྒང་ལ་སྦྱང་མཁན་ཡིན་ན་དྲ་ཐོག་ནས་སྦྱང་མཁན་ཡོད་རེད་ལབ་ནས་ཞུ་ཡིན། ལགས་སེ། དེ་ནས་ ཐུགས་རྗེ་གནང་།